འདི་ཟེར་དགོས་རེད་ད། ཀང་ཁང་གང་གང་ཟེར། ཀ་དེ་ལ་ཀ་ཁ་ག་གསུམ་པོ་དེ་ལ་གོ་ག་དང་ང་ང་ལ་བླུག་དགོས་རེད། སྤྱིར་བཏང་བྱས་ན། ཀ་མ་ང་ཀང་ཟེར། ཀ་ང་ཀང་། ཁ་ང་ཁང་། ང་ཁ་ཟེར་ང་བ་ཚི་ཟེར་བླུག་དགོས་རེད། དེ་རེད་དེ་རེད། ཡང་གང་ང་ཟེར་ཡ་དེ། དེ་བླུག་ནས་ཡང་ང་ཚོ་གང་ག་ལ་མ་ག་མ་ལ་བླུག་དགོས་ཡོད་མ་རེད། རང་གི་འདི་ཚོའི་ཐ་མ་ལ་ཟེར་ར་བ། ཀ་དེ་གི་ཐ་མ་ག་རེ། ང་ར་བ། བ་དེ་རེད་བ་དེ། དེ་ནི་མ་ལ་བླུག་ཡ་བ་དེ་རེད། ཀ་ཁ་ནི་ཛ་ཛ་ཛ་ན་ས་བ་དེ་ཉ་ལ་བླུག་དགོས་རེད་ར་ཡ། ཙ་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 པ་པ་མ་ཡ་ར་ལ་བ་ཆ་ཁ་ཚ་ཧ་འོ་ལོ་མ་ཨོ་ཧ་ས་དེ་རེད། དེ་གཞན་ཡང་ཟེར་ད་གཞན་ཡང་ཟེར་ད་རྗེས་ཟློས་ཆེན་པོ་བཞི་དང་འདི་རེད། ད་གཙོ་བོ་བདེ་མཆོག་ཡབ་ཡུམ། བདེ་མཆོག་ཡབ་ཡུམ་དེ་ལ་ཕེབས་ཡ་དེ་དཀྱིལ་འཁོར་མདུན་དུ་གསལ་བཏབ་ཡ་དེ་ལ་ཕེབས་དགོས་ཡ་རེད། རྗེ་བཙུན་མདུན་དུ་གསལ་བཏབ་ཡ་དེ་ཕེབས་དགོས། རང་གི་བདག་བསྐྱེད་དེ་ལ་ཕེབས་དགོས་ཡོད་མ་རེད་རོ། དེ་ཕེབས་ན་འགྲིག་དམིགས་པ་བྱས་ན་འགྲིག་འགྲིག་གི་ཡོད་ཀྱི་རེད་དེ། གཙོ་བོ་དེ་གའི་ག་ས་རྒྱ་དཔེ་རྟགས་ལ་རྟེན་དང་བརྟེན་པ་བྱུང་བ་ཤིང་ཚང་ཡོད་རེད་བ། རྩ་བའི་བླ་མ་བ་དེར་ཕེབས་དགོས་ཡོད་རེད་དང་ཆེ། ད་ལྟ་འདི་གསུངས་ཡོད་ད་བདག་བསྐྱེད་སྐབས་སུ་ནང་ཆེ། ཤིང་ཚང་ཡང་ཡང་། གཞན་ཡང་རྗེས་ཟློས་ཆེན་པོ་བཞི་དང་འབྲེལ་བའི་དཀྱིལ་འཁོར་གྱི་ལྷ་ཚོགས་ཁོ་ན་ར་དེའི་དཀྱིལ་འཁོར། རྒྱུད་ཀྱི་གང་བྱུང་ཡོད་ས་ལ་དེ་ནི་རྗེས་ཟློས་ཀྱི་དཀྱིལ་འཁོར་དང་གསལ་བཏབ། ཡང་དེ་དེ་ཕེབས་དགོས་དེ་དེ་རེད་དེ་དེ་བཤད་པ་རེད་ད། ཡང་འདི། ཨོཾ་རཾ་རཾ་ཟེར་དེ་དེ་ཚེ་བླ་མ་ཞེ་སྡང་མ་འོང་དེ་རེད་སོང་ད། ཨོཾ་རཾ་རཾ་ལན་ལན་ཟེར་དེ་རེད་སོང་དེ་རུ་ཧིན་སང་ནས་མ་བལྟས་མ་ཕབ། མ་ཕབ། དང་པོ་རྩ་བའི་བླ་མ་དེ་ནི་ཧིན་སང་དེ་ནས་འཁོར་ལོས་མ་བལྟས་མ་ཕབ། དེ་འཁོར་ལོས་དེ་ནས་ཕེབས། དེ་རེད། ད་རང་གི་དེ་ཡང་རྗེ་བཙུན་པ་ཅན་ལ་ལྕམ་གྱི་ལྷ་ཚོགས་རྣམས་ལ་ཞེས་ཨོཾ་ཨཱཿཧཱུྃ་ཟེར་གོ་དེ། རང་གི་རྩ་བའི་བླ་མའི་ཡི་དམ་སྤྱི་བོ་ལ་བཀོད། དེའི་བླ་མ་ཡི་དམ་མགྲིན་པ་ལ། དེའི་རང་གི་སྙིང་ག་ལ་བཀོད་དེ་ཨོཾ་ཨཱཿཧཱུྃ་ཟེར་ཐིག་ལེ་བྱེད་དགོས་ཡོད་རེད། ཐིག་ལེ་བྱས་ནས་ཡོད་རེད། ཡང་རྗེ་བཙུན་ལ་ལྕམ་གྱི་ལྷ་ཚོགས་རྣམས་ལ་ཞེས་ཨོཾ་ཨཱཿཧཱུྃ་ཟེར་བ་དེ་འདྲ་ཞིག་ཕུལ་བ་རེད། ཡང་རྗེ་བཙུན་ལ་ལྕམ་གྱི་ལྷ་ཚོགས་རྣམས་ལ་ཞེས་ཨོཾ་ཨཱཿཧཱུྃ་ཟེར། ཐེ་ཚོམ་གྱིས་བསམ་དུ་འདི། ཐེ་ཚོམ་གྱི་ནང་མཆོད་རྩི་ཡིས་ཟེར་རོ། ཕན་ཚང་རེད། སྤྱི་རྩི་བྱས། སྤྱི་རྩི་ཕན་ཚང་སྤྱི་གཙུག་སོང་དུས་ཨོཾ་རྗེ་བཙུན་གཞན་ཡང་རྗེ་བཙུན་པ་ཅན་ལྕམ་གྱི་ལྷ་ཚོགས་ཟེར་ར་སྤྱི་རྩི་ལ་བཞག་དེ་ཟེར་དེ་ནི་སྤྱི་བོ་མགྲིན་པ་ལ་ཕུལ། ཐིག་ལེ་བྱས། ཐིག་ལེ་བྱེད་དགོས་ཡོད་དེ། འོ་དེ་ཕུལ། ཧན་སང་དང་དམ་པ་སྤྱི་རྩི་མ་ཕབ། དེ་ནི་ལྟེ་བ་ཁ་ཐུག་ནས་ཕུལ་བ་རེད་ད། ལྟེ་བ་ཁ་ཐུག་ནས། ཧན་སང་དང་སང་ནི་བས་རེ་རྒྱའི་ལྕག་ལྕག་ཁོ་བསྡད་ཀྱི་མ་རོ། བླ་མ་ལ་ཡ་ལྕག་དེ་ནི་ཡི་དམ་ལ་མར་དུ་ཕབ། དེ་མར་དུ་མར་དུ་ཕབ། དེ་ནི་སྙིང་གར་བསྡད་བྱས། དེ་ནི་རྗེ་བཙུན་ལྟེ་བ་ཁ་ཐུག་ནས་ཕུལ་བྱས། ལྟེ་བ་ཁ་ཐུག་ནས་ཕུལ་བས། འཕགས་པའི་དགེ་འདུན་ཐམས་ཅད་ཀྱིས་ནི། ཧན་སང་དམ་པ་ཆེ་ལས་འཕགས་པའི་དགེ་འདུན་བསྟན་པ་དང་། དེ་བཞིན་བླ་མ་གོང་མ་རྣམས་ཀྱིས་བྱིན་པའི་གསུང་མ་དམ་ཚིག་རྣམས་ཞལ་དུ་ཨོཾ་ཨཱཿཧཱུྃ་ཟེར་ཏེ། རང་གི་ཆོས་དོན་གསུང་བ་དངོས་སུ་ཡོད་པ་མྱང་འདས་ཡེ་ཤེས་ཁམས་ནས་མི་དགེ་བའི་ག་ས་ངོ་རང་ཚོ་ཤེས་ནས་འདི་ངོ་ཆེན་ང་ཡོད་ངོ་ཤེས་ཀྱི་རེད་བ། གཞན་ཡང་དེ་ནི་མགོན་པོ་ཞལ་དང་ཡང་ཚུལ་དང་འོ་དེ་བྱས། འོ་དེ་བྱས། དེ་ནི་གཞན་ཡང་དེ་ནི་འཇིག་རྟེན་པའི་ཚུལ་བཟུང་བའི་ཆོས་སྐྱོང་ཐམས་ཅད་འོ་དེ་ཚོ་རེད་ཕུལ། ལྟེ་བ་ཁ་ཐུག་ནས་ཕུལ། འོ་ཡ། དེ་ནས་ད་ཕྱོགས་མཚམས་སུ་ལོགས་སུ་བྱ་ལ་ད་གཞི་བདག་ཉིན་མོར་སྙོམས་པར་གནས་པ་ཟེར་ཚེ། གཞི་བདག་སྙོམས་པར་གནས་པ་ལ་ངེས་པར་དུ་མཆོད་པ་ཡིན་དུས་ང་ཚོ་གཞི་བདག་གཏོར་མ་གཏོང་དགོས་རེད། ལོངས་སྤྱོད་གཏོང་དགོས་རེད། དེ་གཏོང་དགོས་ཀྱི་རེད། དེ་མ་བཏང་ནས་ག་རེ་ཟེར་ན་ང་ཚོ་ཆོས་སྒྲུབ་པ་ལ་དེ་ནི་བར་ཆད་བྱེད་ཀྱི་རེད། ཁོ་རང་ཚོ་གནས་ཚང་གནས་ཚང་ཡོད་རེད། གནས་ཚང་ནང་གནས་ལ་སྤྲད་དགོས་རེད་བ། གནས་ལ་མ་སྤྲད་ན་མི་ཚེ་ཅི་ཟེར་གི་རེད་བ། དེ་ནི་ནང་བཞིན་དེ་ག་ཟེར་དགོས་རེད། གཞི་བདག་ཟེར་སྙོམས་པར་གནས་པ་ཟེར་དུས་དུས་རྒྱུན་དུ་བའི་གནས་ངན་ཟེར་རེད་བ། དུས་གཏན་དེ་ངན་གློ་བུར་དུ་བ་མ་ཡིན་པའི་སྙོམས་པར་གནས་སྙོམས་པར་གནས་པ་ཟེར་དུས། འདི་དཔེར་ན་མོས་གུས་ཀྱི་རེད་བ། མོས་གུས་ཀྱི་གཞི་བདག་དེ་ཚོར་ཕུལ་དགོས་རེད། ཟ་བ་གཏོང་དགོས་རེད། འདི་ས་དེ་རེད་བ། ག་པར་འདུག་ནས་གཞི་བདག་དེ་ལ་ནང་མཆོད་ཕུལ་གཏོར་མ་མ་ཕུལ་ན། གཞི་བདག་དེ་ཁྲོས་ནས་ཁྱོད་ཚོའི་དབང་གིས་དེ་མི་སེར་ཚོ་རང་ལ་དཔེ་ག་ཟེར་དེ་ནི་དམག་རྒྱག་ཡོང་བ་ཡ་དང་ཁ་འཛོལ་ཡ་དང་དེ་ཚོ་གོ་ཡ་ངོ་ཡ་དེ་ག་རེ་ཟེར་ན། ཡུལ་ལྷ་འདས་འདས་ས་ཡུལ་ལྷ་དེ་ཁྲོས་དེ་མི་མང་བསྐུལ་ནས་དེ་ང་ཚོ་སྤེལ་ཡོང་བ་ཡ། དཔེར་ན་སྔ་མོ་དེ་ལོ་རྒྱུས་དེ་བཤད་དེ་འདི་ཆང་རེད། སྔ་མོ་དག་པ་ས་མ་རེད་བ་དེ་མི་གཅིག་པ་དེ་ཚོ་མི་གཅིག་པ་མ་རེད་པས། དག་པ་སངས་རྒྱས་ཡིན། དག་པ་སངས་རྒྱས་ཡིན། དམ་པ་སངས་རྒྱས་རེད། དམ་པ་སངས་རྒྱས་བོད་ལས། དེ་ནས་ནས་ཁོ་ལ་དེ་ག་ས་སྟོད་ལས་དེ་པ་དིང་རི་བ་ཟེར་སྟོད་དིང་རི་བ་ལ་ཕེབས་ར། དམ་པ་སངས་རྒྱས་དིང་རི་བ་ཟེར་དིང་རི་རྒྱ་ཚ་སོང་ར། དིང་རི་ལ་ཕེབས་ངེས་དེ་ནས་གཞི་བདག་དེ་གིས་ང་ལ་གཏོར་མ་སྤྲད་ཤོག་ཟེར་ལབ་ཡིན་རེད། དེ་ང་རྗེ་བཙུན་མ་ལ་གཏོར་མ་སྤྲད་དགོས་ཡ་ག་ཡེ་མེད་ཟེར་རེད། ཁོང་རྟོགས་པ་ཆེན་པོ་རེད་བ། དེ་སྤྲད་གི་མ་རེད་ཟེར་ལབ་རེད། དེ་ཁོ་ཚེ་བ་ཟེར་ནས་དེ་མི་མང་ཚོ་ཁོ་པ་ན་འཛིན་ནས། དེ་ནས་ངོ་ཚོ་ལུང་པ་སྦུག་ལས་པས་མི་སྡུག་ཅག་ཅིག་སླེབས་བཞག་ཟེར། ད་ཚོ་ཞུས་དུས་ཁོ་དཔེ་ཡོང་། ཁོ་དཔེ་ཡོང་། དམ་པ་སངས་རྒྱས། ཡ་ས་ད་དམ་པ་སངས་རྒྱས་ལམ་སང་ཕྱིན་པ་རེད་ག་ཡ་ཁོའི་དུས་ཚོད་རེད་བསམ་ལམ་སང་། དེ་ཁོ་ལ་གཏོར་མ་སྟེར་བ་རེད། གཏོར་མ་སྟེར་ནས་གང་ག་མ་འདྲ་དེ་རྗེས་མ་ང་ཚོ་ལུང་པ་ན་དཔེ་སྦུག་ལས་ནི་དུར་ཆེན་ས་ཆེན་མི་ཆོག་ཡོད་བཞག་ས་ཅི་ཅི་རེད་ཤེས་ཤེས་དེ་ནས་གང་ག་གཏོང་དེ་རི་བ་དེ་རི་བ་ས་གང་ག་སློང་མོ་རེད་རེད་དེ། དེ་རི་རྒྱ་ཚ་སོང་རེད་ཅི་རེད། འོ་དེ་གསུང་གི་ཡོད་དེ་སངས་རྒྱས་དེ་ཆང་། དེ་དང་ངེས་པར་དུ་བྱེད་དགོས་ཡ་རེད། ཡོད་དེ་ཡིན་ན་ང་རང་ཚོ་འདི་ར་དེང་སང་མི་མང་ཚོ་གི་ནུས་རྩལ་བཟོ་ཡ་དེ། དེ་རྩལ་བཟོ་ཡ་དེ་འདི་ཚོ་ལྷ་དེ་ཚོ་ལས་ཡག་པོ་དེ་མ་ཕུལ་བ་རྟགས་རེད། དེ་ཚོ་འོ་དེ་ཚོ་གསོ་དགོས་ཀྱི་ཡོད་རེད། སྦྱིན་གཏོང་ཉིན་མོ་བྱ་བ་ཟེར་དེ་དུས་གཏོར་མ་བཏང་ནའི་འདྲ། ཚོགས་ཕུལ་ནའི་འདྲ། བསང་བཏང་ནའི་འདྲ། དང་པོ་འོ་གཞི་བདག་ཉིན་མོ་དེ་གཙོ་བོ་བྱེད་དགོས་རེད། དེ་མ་བྱས་ན་དཔེར་ན་ཨོ་དེ་སྐད་ཆ་བཟང་འདི་དང་ཡོད་དེ་གསུང་གི་འདུག་ང་འདི་ནས་འདི་ཕང་ཁ་ལས་མ་འདི་ནས་གཞི་བདག་གཏོར་མ་ལོ་མཐོན་པོ་ཡོད་ས་ལ་གཞི་བདག་གཏོར་མ་རེ་རེ་རེ་འདོན་ཏེ་འགྲོ་གི་ཡོད། ད་ག་པར་འགྲོ་འགྲོ་གི་ཡོད། དེ་དངོས་གནས་ཡིན་པ་སུ་འདྲ་ཅིག་འདུག་ཏག་ཏག་མི་ཚོ་གང་ག་དགའ་པོ་བྱེད་ཀྱི་འདུག་མ་གཏོགས་ཐུགས་རྗེ་བྱེད་མཁན་ཅི་ཡང་མི་འདུག་ཨོ་དེ་རེད། ཁོ་ཚོ་ལ་ཁྲིམས་གཅོད་བྱེད་དགོས་ཡ་རེད། གནས་ཚང་ཡ་གནས་ལོ་སྤྲད་དགོས་ན་ཡིན་རེད། དེ་མ་གཏོགས་རྟེན་གྱི་སྐྱབས་གནས་སུ་བཟུང་ནས་ང་ཚོ་ཁོ་ཚོ་ལ་ཕྱག་འཚལ་གྱི་ཡོད་མ་རེད་དེ། ཡིན་ནའང་ང་རང་ཚོ་འགྲོ་དུས་རྒྱ་གར་ར་པ་སེ་ལོན་ནས་འགྲོ་དགོས་འདུག་པ་སེ་མེད་ནི་ཞེ་དྲག་ཟེར་གྱི་རེད། དེ་ནང་བཞིན་ཁོ་རང་ཚོ་ལ་གནང་བ་ཞིག་ཞུས་ནས་འགྲོ་དགོས་ཡ་རེད། ས་ཆ་ག་པར་འགྲོ་ནས། འོ་དེ་གལ་ཆེན་པོ་རེད། ཡང་ང་རང་ཚོ་ག་པར་མི་ཚོ་འགྲོ་དགོས་ར་ག་པར་འགྲོ་དགོས་ར་བ། འོ་དེ་གཏོར་མ་དངོས་སུ་བེད་སྤྱོད་ཡོད་ནི་རེད། མེད་ནི་བ་བ་ལས་འགྲོ་ཞི་རིང་འགྲོ་ཡོད་རེད་ར་བ། ཨ་མ་འདི་འོ་དེ་ལས་གཞི་བདག་གཏོར་མ་ནན་ཞིག་ར་བ། དེ་འདྲ་བཞག་འགྲིག་རེད། དེ་མེད་ནི་ཆུ་གཙང་མ་དེ་ཚོ་མིག་པ་བྱས་ཕུལ་བཞག་འགྲིག་རེད། མེད་ན་མེ་ཏོག་མེ་ཏོག་འདྲ་ཞིག་ར་བ་གང་གང་ག་འོ་དེ་གཞི་བདག་གཏོར་མ་ཉིན་མོ་རྟག་པར་མི་ཞིག་ཉན་དགོས་ཡ་ཅི་ནི་ལྟེ་བ་དེ་རེད། དེ་མ་གཏོགས་སྤྱི་བཏང་འཇིག་རྟེན་པ་ལ་ཆ་ཤས་མི་ཡོད་ཟེར་དགོས་ཡ་རེད། འཕྲལ་གྱི་དོན་ལ་དེ་ཡོད་ར་ང་རང་ཚོ་ལས་ཀ་ལས་ངན་ལ་ཡོད་རེད་དེ། འཕྲལ་གྱི་བསྟན་ཆོས་ངེས་པར་དུ་མ་བྱས་ན་ང་ཚོ་ལམ་ཁ་ལས་ཀ་ལས་ཅི་ཡང་གཏོང་གི་མ་རེད། ཨ་དེ་རེད། སྦྱིན་གཏོང་ཉིན་མོར་དུ་བྱ་བ་ཟེར་རྒྱུ་དེ་ག་རེ་ཡིན་ན་ང་རང་ཚོ་ལག་ཆས་ག་རེ་འདོན་ན་གཞི་བདག་ལ་ཕུལ་དགོས་ཡ་དེ་རེད། ཡང་དེ་ག་ནང་བཞིན་ང་རང་ཚོ་ཕྱི་དྲིལ་གྲྭ་ཚང་ཡང་དཔེར་ན་ག་ས། བསྐང་གསོ་དང་མ་འབྲེལ་བ་གཞི་བདག་གཏོར་མ་མེད་ན་ཡིན་གཅིག་མིན་གཅིག་གཞི་བདག་གཏོར་མ་འདོན་དགོས་རེད། བསྐང་གསོ་ཡོད་ན་གཞི་བདག་གཏོར་མ་ཡོད་ན་ཟེར་ན་འདོན་ཡ་མ་རེད། ཧ་མ་ཡིན་ན། འདོན་དགོས་དེ་གོ་ཆོད་རེད། དེ་མེད་ན་མེད་པ་གཞན་གང་ཡིན་མིན་ད་གཞི་བདག་གཏོར་མ་མེད་ཙང་མེད་ད་འདོན་དགོས་རེད། དེ་འདོན་དགོས་ཡ་དེ་རྒྱུ་མཚན་དེ་ལ་ཐུག་རེད། འོ་ཡ། གཞན་མ་རེད། འོ་ཡ། དཀར་ཕྱོགས་པའི་ལྷ་གཞི་བདག་དེ་ཕུལ་དུས། གཞི་བདག་གཏོར་མ་ཕུལ་དུས་རང་ལ་དེ་ནི་དཔེར་ན་དང་ཆེན་རྡོ་ལེབ་སུ་འདྲ་པོ་དེ་བསྟེན་དགོས་ཡ་སུ་སུ་སུ་ལོངས་པ་རེ་ཡོད་ན་དེ་ལས་དེའི་སྐབས་སུ་དམིགས་པ་ཞིག་ཕུལ་དགོས་ཡ་རེད། འོ་ཡ། འདི་འདྲ་བས་སོ་མ་འོ་དེ་འདྲ་ཞིག་ཕུལ་དགོས་ཡ་རེད། དེ་ངེས་པར་དུ་ཕུལ་དགོས་ཡ་ཡིན་པ་རེད། དེ་སྐྱབས་རྗེ་བཟང་ཕྲུག་རིན་ཆེན་གསུང་གི་ཡོད་དེ། དེ་ག་རང་ངའི་སེམས་ནང་བཞག་ང་རང་དེ་ག་པར་འགྲོ་ནས་དེ་ཕུལ་གི་ཡོད། དེ་དངོས་གནས་དྲང་གནས་ཡིན་ས་རེད། མི་མང་གང་ག་དགའ་པོ་བྱས་དེ་འདྲ་བྱས་མ་གཏོགས་ང་ལ་ཐུབ་ཚོད་བཏང་མཁན་ཅི་ཡང་བྱུང་ཡོད་མ་སོང་། དེ་ལ་ནི་ག་པར་ཡིན་ནའི་དེ་མ་གཏོགས་ཡོང་གི་རེད། ད་དེ་ནས་བལྟས་བལྟས་ཚེ་མ་རེད་སོ་མ་དགོས་མ་དགོས་གཞི་བདག་གི་ཚུལ་རེད། དེ་ལོ་རྒྱུས་དང་བཅས་པ་གསུང་གི་ཡོད་ནང་བཞིན། དེ་ཚོ་ང་རང་ཚོ་འགྲོ་ནི་དགོས་རེད། ག་པར་མི་སོ་དེ་འདྲ་བྱེད་དགོས་ཀྱི་རེད། ཨ་ཡ། དེ་བརྗེད་དུ་ཡོད་མ་རེད། དེ་ནས་ང་རང་ཚོ་རི་མཐོན་པོ་དང་རི་སོགས་ལ་འགྲོ་ནས་དེ་ནས་རྐང་རྗེས་བལྟས་ཏེ་འགྲོ་གི་རེད། རི་མཐོན་པོ་དང་ཆུ་ཡག་པོ་དང་རི་མཐོན་པོ་དེ་འདྲ་ཡོད་ནས་སྐྱིད་པོ་བྱས་བསྡད་ཀྱི་རེད་བ། ང་རང་ཚོ་སྐྱིད་པོ་བྱས་བསྡད་ནས་དེ་བསྡད་ཡོང་ཙང་ན་རྐང་རྗེས་འགྲོ། ཡང་ན་འདུལ་བ་ན་བཤད་པའི་ཚིགས་བཅད་མ་བསྡད་ན་དེ་བདག་པོ་དེ་གིས་ད་ཁོ་ཆོས་ཆོས་ཤིག་བཤད་པ་ཡོང་ཁོ་དེ་ཅི་ལས་སང་ལྟ་ཡོང་རེད། དེ་མ་བཤད་ན་ཁོ་ཐུག་ད་ཁོ་ཚོ་ཟེར་ནས་དེ་གནོད་པ་བྱེད་ཀྱི་ཡོད་རེད། ང་རང་ཚོ་དེ་པར་འགྲོ་བ་ར་དབང་སྐྱིད་པོ་དང་དེ་ཚོ་དེ་སྐྱིད་པོ་འདུག་ཟེར་ཁ་ཤས་བསྡད། དེ་ནས་དེ་ཚོ་ཡང་མ་འདོན་བྱས། ཁོ་རང་ཚོ་གྲྭ་ཤག་ཁང་དེ་འདྲ་ཅིག་ཁོ་ཆོས་ཤིག་བཤད་མི་ཡོང་ས་འདུག་འདི་དེ་ཚོ་གང་ག་མཐོང་གི་བསྡད་ཡོང་གི་ཡོད་རེད། དེ་མ་རེད་ཟེར་བ་ཙམ་དེ་ནི་ལང་འགྲོ་མི་འགྲོ་བཟོ་གི་ཡོད་རེད། འདུལ་བ་ལ་ཤིང་ཚིགས་བཅད་དེ་སྤྱི་དོན་བཤད་རེད། དེ་ཚོ་མ་ནས་རྒྱུ་བཟོ་གི་རེད། དེ་འདྲ་མ་གཏོགས་ནི་གཞི་བདག་གཏོར་མ་ཡོད་ན་སྤང་རྐང་རྗེས་དེ་རི་མཐོན་པོ་ཆུ་ཡག་པོ་ཡོད་ན་དེ་དཔལ་འཁོར་ལོ་བདེ་མཆོག་ལ་མི་ལས་རྐང་རྗེས་བལྟས་ན་དེ་འགྲིག་གི་རེད། ང་རང་ཚོ་བདེ་མཆོག་རྣལ་འབྱོར་ཡིན་པ་ཡིན་ན། དེ་འདྲ་བྱས་ཡིན་ན་སྐུ་རིམ་གཞན་བྱེད་མི་དགོས། ཕྱག་སོང་བ་གཏོང་མི་དགོས། དངོས་གནས་དྲང་ལང་འགྲོ་འགྲོ་དཔེ་བར་ཆད་མ་ཡོང་ལམ་གྱི་གྲོགས་མཛད་ནས་ཡག་པོ་བྱུང་གི་རེད། དེ་མིན་ནི་ཕྱག་སོང་བཏང་བྱས་ག་འདྲ་བྱས་ནས་ཁག་པོ་རེད། ང་ཚོ་རྒྱ་མི་དེ་རིང་ནས་ང་ཚོ་བོད་ལ་བསྡད་ང་དེ་ནས་ལྟར་ན་ང་བས་ག་འདྲ་ཞིག་མི་བྱ་བ་རྐང་རྗེས་དུ་རྒྱུན་ཆགས་མ་ཐོན་ནས་ཡག་པའི་ལམ་ཁ་རེད། ནོ་རི་ཁྱི་ཁྲ་རི་དུ་མ་དུ་མ་དུ་ངོ་དེ་རྒྱ་མི་དེ་རིང་ནས་ལྟར་ན་ཡོང་རེད། ཡོང་རེད། ད་དེ་དེ་འདྲ་རྐང་རྗེས་སྟོན་དགོས་ཟེར་ང་ཚོ་ཧ་གོ་ར་བ་ཧ་ནས་དེ་དངོས་གནས་དྲང་གནས་ཡག་པོ་ཡོད་རེད་དེ། འཚོ་བ་ས། དེ་འདྲ་ཡོད། ད་མང་པོ་བཤད་མི་དགོས་ཟེར་དེ་བྱས་སོང་ཨ། ཤོ་དོན་ལ་སོང་བློ་ལ་སོགས་པ་གཞི་བདག་དེ་བྱས། གཞི་བདག་ཉིན་མོར་བཅོམ་པ། ལྷར་བཅས་མི་དང་ན་ཟས་གཏོང་མ་ཧོ། རང་གི་དེ་ནས་རྒྱུད་ཚོད་དེ་ཅི་ཐུབ་ལ་བསྟེན་སར་བཞག་ཨོཾ་བཛྲ་ཨ་མི་ཏ་ཟེར་རང་གི་མྱོང་བ་རེད། ད་ཨོཾ་བཛྲ་ཨ་མི་ཏ་མི་སོང་དེ་འདྲ་ཨེ་གོ་མ་གང་ཟེར། ཨོཾ་བཛྲ་ཨ་མི་ཏ་ཟེར་དུས་ཚོད་རེད། སོ་ནོ་ད་སོ་བ་བ་ཟེར་ཆོས་ཐམས་ཅད་རང་བཞིན་མེད་པའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ངའོ་ཐམས་ཅད་རེད། རྫས་ཐམས་ཅད་ཀྱང་དེ་ནི་བདུད་རྩིའི་གནས་ཤིང་ཐིམ་པར་བྱས་སོང་ཐམས་ཅད། ད་རང་གི་ཐུགས་ཀའི་ཧཱུྃ་ལས་བྱུང་བའི་མཆོད་པའི་ལྷ་མོ། རྣལ་འབྱོར་མ་བཞི་ཡིས་རྣལ་འབྱོར་མ་བཞི་སྤྲུལ་ནས། ཐོད་པ་ནང་ལ་བསྡུས་ནས་བདུད་རྩི་ལྔས་མཆོད། དེ་རེད། ཡང་འོ་དེ་དེ་མཆོད། ད་ཨོཾ་བཛྲ་ཟ་བ་ཟེར་ཐམས་ཅད་བཛྲ་ནི་རྡོ་རྗེ། ཀ་མད་དེ་རྡོ་རྗེ་ཡིས། ཐམས་ཅད་ཟ་བའི་བག་ཆེན་ཤོག་ད་ཡང་གི་ཡིན་པ་ནི་ཟ་བ་གསང་མཆོད་པའི་དགོས་ད། ནི་ཧ་ནི་ཨོཾ་ཤྲཱི་མ་ས་མ་རི་ཀ་ཨ་ཧཱུྃ་བྷེ་སྭཱ་ཧཱ་ཟེར། དེ་ནི་གནས་བཞི་དང་གནས་བཞི་བྱིན་གྱིས་བརླབས། རང་ཡབ་ཀྱི་ལྟེ་བར་ཟླ་གདན་ཨོཾ་ཧྲཱིཿ་ཧ་ཟེར་གནས་བཞི་བྱིན་རླབས་ཡོད་རེད་བ། གནས་བཞི་པ་བསྡུས་པ་རེད། གནས་བཞི་བྱིན་རླབས་དང་། གཞན་བྱིན་རླབས་ནས་དེ་ནི་ཡབ་ཡུམ་སྙོམས་པར་བྱས་གསང་མཆོད་ཡོད་རེད། གསང་མཆོད། གསང་མཆོད་པའི་འདོད་པ་ལྷའི་ལ་དགའ་བ་ཟེར་བ་དེ་ཞུས་པ་ནས་ལྷན་ཅིག་སྐྱེས་བདེ་ཆེན་སྐྱེས་པའི་ལྷ་ཐམས་ཅད་ཀྱི་རྒྱུད་ལ་བདེ་སྟོང་དབྱེར་མེད་ཡེ་ཤེས་ཀྱི་ལྷ་ཐམས་ཅད་པ་སྙོམས་པར་ཞུགས་པ་དེ་འདྲ་བསམ་པ་བཏང་དགོས་པ་རེད། གཙོ་བོ་ཡབ་ཡུམ་སྙོམས་པར་ཞུགས་པ་ལ་བརྟེན་ནས་དེ་ནས་དགའ་བཞི་འདྲེན། དེ་ནི་གཙོ་འཁོར་ཐམས་ཅད་ཀྱི་རྒྱུད་ལ་དེ་ནི་ཐུགས་རྗེ་སྐྱེས་པ་ཡིན་ན་གང་ག་དགའ་བཞི་མཚོན་བྱུང་བསམ། བསམ་ནས་འགྲིག་གི་ཡོད་རེད་བ། བདེ་བ་ཁྱད་པར་ཅན་སྐྱེས་སོང་བསམ་མོས་པ་ཞིག་བྱེད་དགོས་རེད། རང་ཉིད་བ་དེ་ཚོས་མྱོང་། རང་ཉིད་བ་ག་ས་དགོས་རེད། དེ་ག་ས་བདེ་བ་ཆེན་པོ་སྐྱེས་སོང་བསམ་བྱེད་རང་ཡ། ཅེས་རང་ཉིད་བདག་བསྐྱེད་དེ་རེད། བདག་བསྐྱེད་རང་ཉིད་རང་རང་། དེ་རང་ལ་གཙོ་བོ་ང་ཅག་ལ་བཞག་བདེ་བ་ཆེན་པོ་སྐྱེས་པ་ནི་འཁོར་ཐམས་ཅད་ལ་བདེ་བ་ཆེན་པོ་མཚོན་སོང་བསམ་པ་བྱེད། དཀྱིལ་འཁོར་པའི་ལྷ་ཐམས་ཅད་ཀྱིས་ཀྱང་བདེ་བ་ལ་དེ་ཁོ་ན་ཉིད་དབྱེར་མི་ཕྱེད་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པས་གསང་བ་ལ་དེ་ཁོ་ན་ཉིད་ཕྱེད་པས་གསང་མཆོད་ལ་དེ་ཁོ་ན་ཉིད་ཕྱེད་པ་ཟེར་གྱི་རེད། གསང་བའི་མཆོད་པ་ཟེར་ནི་ག་ས་ད་བྱང་སེམས་ཕུལ་ནས་དེ་ཐུགས་རྒྱུད་མཉེས་པ་དེ་རེད་བ། གསང་བའི་མཆོད་པ་ཟེར་ད་རེད། དེ་ཁོ་ན་མཆོད་པ་དེ་འོ་དེ་སྟོང་ཉིད་རྟོགས་པའི་ཟེར་བ། སྟོང་ཉིད་ཀྱི་རྒྱས་བཏབ་དེ་ཁོ་ན་མཆོད་པ་དེ་དེ་རེད་སོང་བ་ད། དེ་རྗེས་མགོ་ནས་ཕྱི་བོང་བ་ལ་འགྲོའི་མཆོད་པ་དེ་ཚོ་གང་ག་བཤད་ཚར། ཞེས་པའི་བར་ལ་ཡུན་རིང་དུ་འཇོག་ཟེར་ད། དེ་ལ་མཉམ་པར་བཞག་ནས་བདེ་སྟོང་མཆོད་པ་དེ་ཡེ་ཤེས་ཀྱི་སྐྱེས་སོང་རང་གི་དགའ་བཞི། མོས་པ་ཚིམ་བྱེད་བྱེད་དགོས་རེད། ཐ་མལ་པའི་བདེ་བ་ཨ་ད་ང་ཚོ་རེད་བ། དེ་འདྲ་བ་དེ་བདེ་བ་དེ་དཔེ་བྱས་ནས། གཞན་བདེ་སྟོང་དབྱེར་མེད་ང་ཚོ་རྒྱུད་ལ་སྐྱེས་མྱོང་ཡོད་མ་རེད་བ། ཐ་མལ་གྱི་བདེ་བ་དེ་དཔེ་བྱས་ནས་དེ་ཡི་སྟོང་པ་ཉིད་ངེས་པའི་ཚུལ་བཞིན་བ་དེ་འདྲ་ཡིན་ཟེར་ཡ། འོ་དེ་ད་ཐུན་མོང་མ་ཡིན་པ་དེ་བདེ་མཆོག་ལས་སྔགས་ཀྱི་མཆོད་པ་དང་བསྟོད་པ་དང་དེ་མཆོད་པ་དང་བསྟོད་པ་གཉིས་ཀ་རེད་ཀྱི་ཡོད་རེད། དེ་ནི་ང་རང་ཚོ་དེ་ནི་འདི་ཕྱག་རྒྱ་དེ་ནི་འདི་གི་ནང་བཞིན་འོང་ཞེས་ཕྱག་རྒྱ་དེ་ནི་ལྷ་ཐམས་ཅད་ཀྱི་ལུས་དཀྱིལ་ལས། རང་ཡང་རང་ཉིད་ཀྱིས་བཏུད་ནས་བསྟོད་པ་བསྟོད་ངེས་ཕར་ཕྱིན་བཏུད་རང་ཞལ་བདུན་ཞལ་གཅིག་ཕྱག་གཉིས་བྱས་པས། དེ་ནི་ལྷ་ཐམས་ཅད་ཀྱི་ཞབས་ལ་འཇུས་ནས་དེ་ནི་བས་གསོལ་བ་བཏབ་མཆོད་པ་ཡོད་པ་དེ། འདིར་རང་རང་ལ་རེ་བ་མ་བྱེད་ལུས་དཀྱིལ་ལ་རང་རེ་བ་དེ་རང་ལ་ཕར་བཏུད་ཕར་མཆོད་པ་ཕུལ་ཞལ་གཅིག་ཕྱག་གཉིས་ཀྱིས་ཕར་བཏུད་ནས་དེ་རང་དེ་ཡིན་བསམ་ནས་ཐ་མལ་བ་དེ། དེ་རང་གི་ལུས་ལ་བཀོད་པའི་ལྷ་ཐམས་ཅད་དེ་ལ། མཆོད་པ་ནི་ལྷ་སོ་སོའི་ཡོད་ས། ཁམས་གསལ་བར་དམིགས་ནས་ལྷ་ཐམས་ཅད་གསལ་བར་དམིགས་ནས་ཐལ་མོ་སྦྱར་ཏེ་ཡོད་ས། ད་ཐལ་མོ་སྦྱར་ཏེ་དེ་ནི་སྔགས་མཆོད་དེ་ཕུལ། སྔགས་འོ་ཡ། ཨོཾ་ཤྲཱི་མ་ཏཱ་རི་ཀ་ཧཱུྃ་བྷྱཿ་ཌཱ་ཀི་ནི་ཙཱ་ཝ་ར་སྭཱ་ཧཱ་གཙོ་བོའི་སྔགས། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་བྷྱཿ་ནི་ནི་ཨོཾ་མ་བྷྱཿ་ཧཱུྃ་བྷྱཿ་མི་ར་བྷྱཿ་རུ་ཙ་ན་ཧཱུྃ་བྷྱཿ་སྭཱ་ཧཱ། ཡབ་ཡུམ་གྱི་སྙིང་པོ། ཨོཾ་མ་ཐ་མི་ལ་ཌཱ་ཀི་ནི་མེ་ཏོག་ཧཱུྃ་བྷྱཿ་སྭཱ་ཧཱ་ནི་ནི། ཨོཾ་ཌཱ་ཀི་ནི་ཧཱུྃ་བྷྱཿ་ལ་ནི་ཧཱུྃ་བྷྱཿ་ཀུ་ཊ་རི་ཧཱུྃ་བྷྱཿ་ཨོ་རི་ནི་ཧཱུྃ་བྷྱཿ་ཐིག་ཁ་ནན་ཏེ་མོ། འོག་ཏུ་མ་འགྲོ། ལྟེ་བ་མ་ཁེལ་འགྲོ། ཡབ་ཀྱི་རྡོ་རྗེ་བཏུད་ནས་ཕར་འཐེན། ཡུམ་གྱི་པདྨ་ལ་ཞུགས། ཡུམ་གྱི་པདྨ་ལས་ཡང་ཡུམ་གྱི་སྙིང་གར་འཐེན། ཡུམ་གྱི་ཞལ་ནས་རང་གི་ཞལ་དུ་ཞུགས་པ། ཨ་ནི་སོ་མགོན་པོ་གུ་ལུ་ཁོག་དང་། ཡིན་ཕྱོགས་ཀྱི་འདས་པ་ཟེར་དེ་རེད། འོ་དེ་ནས་དེ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་། དེ་ཧང་དེ་ལ་ཡོད་ཚད་དུ་སེམས་ཅན་ཐམས་ཅད་ལྷོ་སེམས་ཅན་ཐམས་ཅད་གོ་མ་ལ་བཀོད་སོང་ནས་དམིགས་པ་བྱེད་ཡ་དེ་རེད། ད་དེ་དེ་སྔགས་དྲུག་ལྟར་དམིགས་པ་དེ་བྱེད་དགོས་རེད། སྔགས་དྲུག་དེ་ག་རེ་སོང་ན་འདི་རེད་བ། རྩ་སྔགས་གཉིས་ཡོད་རེད་བ། རྩ་སྔགས་གཉིས་བྱས། ནི་ནི་གཉིས་བྱས། རེད་བ། རྩ་སྔགས་གཉིས་ནི་ནི་གཉིས། ཟེར་དུས་ལྷུན་པོ་དང་ནི་གཉིས་ཟེར་བ་དེ་དྲུག་དེ་རེད། དྲུག་དེ་རེད་དེ་རེད། འོ་དེ་དམིགས་པ་འདི་བྱེད་དགོས་རེད་བ་ཡ། ཞལ་སྦྱོར་ཡོད་རེད་བ། འོག་ཏུ་སོང་བའི་རྡོ་རྗེ་རྩེ་ནས་འཐེན། ཞལ་སྦྱོར་བང་ཁར་ཞུགས་ནས་གྱེན་དུ་སོང་བ། ཡུམ་གྱི་ཞལ་ནས་རང་གི་ཞལ་དུ་ཞུགས་པ་ཧཱུྃ་ལ་ཐིམ་ཟེར་བ་དེ་ཧཱུྃ་ལ། དེ་ནས་འཐེན་དུས་ཡང་དེ་ལ་མ་འཐེན་མ་འོ་ལེ། སྔར་བཞིན་འཁོར་བ་རྩ་བ་འོག་ཏུ་དེ་ནས་དབུ་མ་ལས་རྩ་བ་འོག་ཏུ་དེ་ཟིན་དབུ་མ་ལས་འབྱུང་འཇུག་བྱེད་ཅིང་ཞལ་ཐམས་ཅད་ཀྱིས་ཀྱང་། འཁོར་གྱི་སྔགས་ཐམས་ཅད་ཀྱིས་ཀྱང་འདས་པར་མོས་ནས་འདས་པར་མོས་ནས་དེ་ནི་རྩ་སྔགས་དང་ཕྱི་སྔགས་དེ་འདས་སོ། དགོངས་པར་འདོད་པའི་ཡོན་ཏན་དང་། རྡོ་རྗེ་བཟླས་པ་དང་བཟླས་པ་དེ་ལ་ཡོན་ཏན། ཡིད་ཀྱི་བཟླས་པ་རྡོ་རྗེ་བཟླས་པ་དང་དེ་ནི་ངག་གི་དྲག་ཏུ་བཟླས་པ། ཁྲོ་བོའི་བཟླས་པ་བྱས་པ་ལ་བྱ་བར་རྫོགས་མཐའ་ནས་གསུངས་ལ་ཟེར། ད་རྩ་སྔགས་ལ་འཛིན་བཟླས་ཡ་ཟེར་ཡོན་ཏན་བྱེད་ཡ་ནི་འགྲིག་གི་རེད། རྡོ་རྗེ་བཟླས་པ་བྱེད་ནའང་འགྲིག་གི་རེད། རྡོ་རྗེ་བཟླས་པ་ཟེར་མཁན་ནི་ང་རང་ཚོ་དང་ཅི་རེད་བ། ག་ཟེར་བ་རེད། རང་གི་ཐུགས་ཀ་ལས་འོད་ཟེར་འཕྲོས། དེ་ནས་ཡར་དཀོན་མཆོག་ལ་མཆོད་པ་ཕུལ་མར་དེ་ནས་སེམས་ཅན་སྡིག་སྒྲིབ་སྦྱང་ཡ་རྡོ་རྗེ་བཟླས་པ་ཡོད་ཟེར་གི་ཡོད་རེད་བ། དེ་ཡོན་ཏན་ནི་ཁོ་དཔལ་ལྡན་ཟེར་ཡིད་ཀྱི་བཟླས་པ་ཟེར་གི་ཡོད་རེད་བ། ད་ཁྲོ་བོའི་བཟླས་པ་ཚོ་འདི་རེད། ང་རང་ཚོ་སྐྱབས་རྗེ་ཚང་འདི་ཚང་པའི་རྩ་སྔགས་ཁྲོ་བོའི་བཟླས་པ་བྱེད་ཀྱི་རེད། ག་རེ་ཟེར་ན་ཨོཾ་ཀ་རོ་ཀ་རོ་ཟེར་སྐད་རྒྱག་ནས། ཨོཾ་ཀ་རོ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 ་བེ་ན་བེ་ན་ཏ་ཡ་ཏ་ཡ་ཏ་ཡ་ཚོ་པ་ཡ་ཚོ་པ་ཧོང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 ་ཕེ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 ་པ། ཨ་ན་ཨ་ན་པ་ཏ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 ་ར་ཏེ་པ་ས་རི་ཏི་ར་ཨེ་ཏ་ར་མ་ལ་བ་ལ་ལ་མེ་ནི་གི་རི་ཨ་ནུ་གི་ར་ནི་ས་ཏ་པ་ཏ་ལ་མ་ག་ཏ་བ་ན་ག་ས་ཡ་པ་ཏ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 ་ཨ་ག་ཤ་ཨ་ག་ཤ་ཧྲེ་ཧྲེ་འཇོན་འཇོན། ང་ཚོ་བླ་མ་བརྒྱུད་པ་འཇོན་ནོ་འཇོན་ནོ་ཟེར་གི་ཡོད་རེད། ང་ཚོ་འཇོན་ཡ་འཇོན་ཡ་ཟེར་གི་ཡོད་རེད། ད་དེ་དེ་ལ་འཐེན་གི་ཡོད་རེད། དེང་སང་རྒྱ་གར་ལིང་ས་ལ་དེ་ནི། མཛའ་མི་འདུག་འཇའ་མ་གཏོགས་མི་འདུག་ཟེར། འཇའ་འཇའ་ཟེར་གི་རེད་ཟེར་རེད་ཟེར་བ། འཇའ་བླུགས་པ་རེད། ང་ཚོ་མཛའ་ཟེར་ནས་མཛུབ་ལོང་མཛུབ་ལོང་ཟེར། འཇའ་བླུགས་ནས་འཇོན་འཇོན་རེད་གི་རེད་བ་དེ་རེད། འཇོན་འཇོན་ཟེར་བླུགས་ཉན་གི་རེད་ན་འཇོན་འཇོན་འཇོན། ནས་ཆ་མ་ཆ་མ་ཧ་ཧ་ཧེ་ཧེ་ཧོ་ཧོ་ཏི་ལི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 ་ཧོ་བས་ཟེར་ཚར་སོང་དེ་འདས་ནས་འདུག་རེད་ད། དེ་ཡོ་བྱད་རྩ་སྔགས་རེད་ད། ཨོཾ་མེ་ཏོག་ཨ་ར་ཧི་པ་ཏང་གི་ནི་པ་ཏང་གི་ཧ་ནོ་ཧ་ནོ་པ་ནོ། ཀེན་ཤི་ནི་ཁེན་ཤི་ནི་ཛ་ནོ་མེ་ཏོག་ཧ་ཏི་ཤོ་ཀ་ཤོ་ཀ་མེ་ཏོག་ཁ་ཏ་ཀ་ཀ་པ་ལ་ད་རི་ནི་མ་བི་ཤི་ཏ་མ་ཏ་སི་མ་ན་ཀ་ཨེན་ཏར་ཨེན་ཏར་ཟེར་བ་རེད། ཨེན་ཏར་པ་པི་ཏི་ས་ནི་དེ་ན་ར་ཤ་ར་མ་ལ་ག་མ་ཆ་ད་རི་ནི་ཚོང་པ་ནི་ཚོང་པ་ཟེར། ཚོང་པ་ཚོང་པ་ནི་ཟེར་ཡོད་མ་རེད། ཚོང་པ་ནི་ཚོང་པ་དེ་ཡིག་ལོག་རེད། ཚོང་པ་ནི་ཚོང་པ་ཧ་ནོ་ཧ་ནོ་པ་ར་ན་ས་བ་པ་ཤ་པ་ན་མ་བ་མེ་ས་སེ་ད་ནི་ཀུ་དེ་མ་ཏི་ད་ཏྲ་ཀ་ར་ལི་ནི་མ་ཧ་མ་ནེ་མ་མ་ནི་ཤི་རི་ཧེ་རི་ཀ་དེ་བ་སེ་ག་མ་ཧི་ཀི་ས་བ་ས་བ་ཤུ་རི་ས་བ་ས་བ་མ་ཧ་མི་ཤ་ད་ས་བ་ས་བ་ན་ནི་ཛ་ལི་ཛ་ཏི་ཛ་སེ་ས་ག་ལ་ལ་ཏ་ནི་མེ་ཏོ་ལོ་ལ་ཏོ་སུ་རི་རེ་མེ་ས་ནི་མེ་ལི་ད་ཏི་ལི་ད་ཧི་ཧེ་ཧོ་ཧོ་ཁ་ཁ་དར་དར་མར་མར་ཨོ་ནི་དེ་མ་ཧ་ཡུ་གི་ཏི་པ་ཏི་ཏ་ཚི་ཏི་ཀེ་ཏང་མོ་ཏེ་ཏང་ག་ར་ག་ར་ཧི་ཧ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 ི་ཧི་བ་མི་ཧ་ཧ་ཧ་ས་ས་མི་རེ་ཧ་ཧ་ཧོ་ཧོ་ཧི་ཧི་ཧོ་ཧོ་ཏིལ་ཅ་མིན་ཤ་ནི་ཤ་ཏ་ས་ས་ཀ་ཅི་ཏ་ཏ་ག་ཏ་པ་རི་པ་རི་ཧོ་ཧོ་བེ་སི་བ་རི་བི་ཁ་མ་ག་ཛ་རི་ཨ་ཏིལ་ཅ་ཨོ་ད་རི་ས་ས་མ་ད་མ་ཁ་ལི་ག་ས་ག་ས་ཧོ་ཧོ་བེ་མི་ར་འདི་ཅི་ཧོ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 ་ཧ་ཧ་མ་ཧ་པ་ཤ་མ་ཧ་པ་ཤ་མ་ཧ་ཡུ་གི་ནི་ཤུ་རུ་ཏམ་འདྲ་གི་ནི་བེ་འདྲ་གི་ནི་ཚ་བ་བ་ཚ་བ་ལོ་ཀ་ན། དེ་དག་ནང་ཚེ་འདི་བ་འདི་བ་ཟེར། ཚེ་འདི་བ་པ་འདི་བ་ཀར་ནི་ཧོ་ཧོ་ཧོ་ཕེ་པ་ཏ་ཏ་ས་ནི་མ་ར་མ་ཧ་བི་ར་པ་ར་མོ་ཚི་ད་ཡུན་གྱི་ཤུ་རི་ཧོ་ཡུན་གྱི་ཤུ་རི་ཕེ་ཧོ་ཧོ་ཕེ་སོ་བ་བ་ཞེས་པ་ཡོང་ས་མ་གོ་མ་གོ་ཐེངས་རེ་ལས་ཚར་སོང་རེ་ཟིན་པས་འདི་གི་ཨ་དེ་རེད། ལས་རུང་དཔེར་ན་ཐེངས་རེ་ལས་ཚར་སོང་རེ་ཟིན་པས་ཚར་སོང་རེ་ཟིན་པས། དེ་ནས་སྔགས་ལྟེ་བ་རྩ་ཡ་དེ་དབང་ཆེན་མི་འདྲ་གོ་བ་འདྲ་གི་འདྲ་ཤང་བོང་བྱེད་པ་ས་དབང་ཧྲེ་ཧ་ཆུ་ཅིག་ལྷུན་པོ་ལ། ད་ཡོང་ཅིག་ཨོཾ་བཛྲ་མི་ར་ཧོ་མེ་འབོང་ཅིག་ཨོཾ་བཛྲ་མི་ར་ཧོ་མེ་ཆུ་ཅིག་ཨ་དེ། ད་དེ་ནས་ཀ་ར་ཀ་ར་ཨོཾ་ལེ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 ་གང་ཆུ་ཅིག་དེ་ནས་ཡ་ཡོང་ནས་ཀ་གི་ཨོཾ་བཛྲ་མི་ར་ཨོཾ་ཤི་མ་ག་ཧོ་མེ་འདྲ་གི་འདྲ་ཤ་ར་ཨོཾ་བཛྲ་ཧོ་མེ་སོང་ཧོ་ཨ་འཛི་ཟེར། ཆུ་ཅིག་ཡང་ཡ་རྐྱང་པ་ལ་བཏགས་ནས་བ་བསྡུས་པ་ཆུ་ཟེར་མི་བྱེད། དྭགས་པོ་དྭགས་པོ་སྤྱོད་འཇམ་དེ་འདུག་བ། ཨོཾ་ཤེར་མེ་ཏོག་ག་ཧོ་ཧོ་ཕེ་སོ་བ་ཧོ་ཧོ་ཨ་འཛི་ཟེར་ནའང་འགྲིག་གི་རེད་ཟེར་གི་རེད། ད་ཡ་ཡོད་གནས་ཁ་ལ་བྱེད་དགོས་ཟེར། སྐྱབས་རྗེ་བཟང་སྤྱོད་དུ་ཀྱང་ཡ་ཡོད་གནས་ཁ་ལ་ངེས་པར་དུ་བྱེད་དགོས་རེད་གསུངས་ཡོད། ཡོང་གི་ཧང་དང་རྩ་སྔགས་གཉིས་ཀ་མ་ལྡིང་། རྒྱས་པ་རྒྱས་པ་ཡང་ཧ་དེ་ནི་ཞེ་སྡང་དགོས་འདུག་གི་རེད། ང་དེ་ཁ་ནང་གི་ཧང་ནི་ས་ར་ལྷ་རང་རང་གི་དེ་ག་དེ་དེ་ལ་ནས་པའི་ཧོ་ཡི་གེ་ཐར་འདི་ཅང་ཐོ་ཡུལ་འདས་པ་བྱས་ནས་འདི་གི་ད་སྐྱབས་རྗེ་བཟང་རིན་པོ་ཆེ་འདི་ནང་ཆེན་ག་ནས་བྱས་ཏེ་ཐོ་ཡུལ་འདས་པ་བྱེད་ཀྱི་རེད། ཨང་ཡ། མན་ངག་དམ་ཚིག་དམ་ཚིག་འདས་པ། དམ་ཚིག་འདས་པ་དེ་ག་རང་གི་ཐུགས་ཀ་ལ་ཡོད་སྲིད་ཚུལ་ཆེ་བའི་ལོ་མ་བཅུ། སེམས་ཅན་དོན་བྱེད་ཡ་དེ་དམ་ཚིག་འདས་པ་རེད། ང་ཚོ་དམ་ཚིག་ག་རེ་སོང་སེམས་ཡ་མཆོད་པ་ཕུལ་ཡ་དང་སེམས་དོན་བྱེད་ཡ་དེ་དམ་ཚིག་རེད་བ། དེ་དམིགས་པ་བྱེད་ཡ་དམ་ཚིག་འདས་པ་དེ་དམིགས་པ་དེ་བྱེད། ཧང་གི་དམིགས་པ། དེ་གོ་ཆ་དང་པོ་གོ་ཆ་ཧང་ལས། བརྒྱབ་པ་ནི། ཨོཾ་མ་ཧ་ཧཱུྃ་ཧཱུྃ་ཨོཾ་ན་མ་ཧི་ཧཱུྃ་ཧཱུྃ་ཨོཾ་ན་མ་སི་ཧཱུྃ་ཧཱུྃ་ཨོཾ་བོ་ཁེ་ཧི་ཧཱུྃ་ཧཱུྃ་ཨོཾ་ཧཱུྃ་ཧཱུྃ་ཨོཾ་ཕེ་ཨ་ཝེ་ཧཱུྃ་ཧཱུྃ་ཡོད་ཅེས་ཏེ། ཨོཾ་མ་མ་མ་ཧཱུྃ་ཧཱུྃ་མ་ཧ་ཡ་ཧཱུྃ་ཧཱུྃ་ཨོཾ་ཧྲཱིཿ་མ་མ་ཨོཾ་ཧྲཱིཿ་ཧྲཱིཿ་ཧཱུྃ་ཧཱུྃ་ཨོཾ་མ་མ་ཧ་ན་མ་ཧི་སྭཱ་ཧཱ་ན་མ་བོ་ཁེ་ཧི་ཧཱུྃ་མ་ཧཱུྃ་ཧཱུྃ་ཧཱུྃ་ཕེ་ཧ་ཨ་མ་ཧ་ཡ་ཧྲཱིཿ་ཧྲཱིཿ་ཧཱུྃ་ཧཱུྃ་ཕེ་ཕེ་ཧཱུྃ་ཧཱུྃ་ཕེ་ཟེར་འདོན་ནི། ཨོ་ཡོ་ཟེར་ཞིམ་ཨོཾ་ཀ་ནི་སངས་རྒྱས་དགོས་ཡོད་ར་བ་དེ་བྱས། ཨོ་དེ་རེད། ཨོ་དེ་བྱས་ན་དེ་ནས་དབང་བསྐུར་རྒྱས་བཏབ་བྱེད་དགོས། དབང་བསྐུར་རྒྱས་བཏབ་བྱེད་དགོས་དུས། ཡང་དྲི་མ་ཐམས་ཅད་དག་ཟེར་དུས་ག་རེ་ཟེར། ང་རྒྱལ་ལུས། རྣམ་པ་མ་ལུས་པ་བྱེད་དགོས་ད། རྡོ་རྗེ་སེམས་དཔའ་དགོས་ན་བྱེད། ད་དབང་ལུས། དབང་ལ་སྔར་བཞིན་མཆོད་ཡོད་ཟེར་ཏེ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཨ་གང་ཨ་ཀ་འདི་དག་ཀྱང་དབང་ལ་མཆོད། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་ཞེས་སོགས་ཀྱིས་དབང་བསྐུར་བའི་གསོལ་བ་བཏབ། མགོ་ཐལ་མོ་སྦྱར་གྱིས་བགེགས་བསྐྲད། དཔའ་བོ་རྣམས་ཀྱིས་ཤེས་པར་གྱིས། ད་ང་ཚོ་བུམ་དབང་བསྐུར་བ་ནང་བཞིན་ད་མ་ཚོགས་དང་ང་ཚོ་གི་བསམ་ཤེས་པ་ཞེས་པ་ལྟར། དེ་ལྟ་བུའི་བདུད་རྩིའི་ཆར་ཆེན་གྱིས་སྤྱི་བོ་ནས་དབང་བསྐུར་བའི་བདུད་རྩི་རྒྱུན་ཚངས་བུག་ནས་ཞུགས། ལུས་ཚངས་བུག་ནས་ཞུགས། ལོང་ལོང་ཞུགས་ཏེ། རང་དང་ལུས་ཕྱི་གི་ལྷ་ཐམས་ཅད་ལ་དེ་ནི་ལུས་ཐམས་ཅད་གང་། བདུད་རྩིའི་ཆར་ཆེན་མེད་ཅིག་གང་བས་གང་བ་ལ་བརྟེན་ནས་དེ་ལྷ་ཡང་ལྷ་ཅིག་ཐུགས་རྒྱུད་ལས་བདེ་བ་ཆེན་པོ་ཡེ་ཤེས་ཁྱད་པར་ཅན་སྐྱེས་སོང་བསམ་བྱས། དབང་གི་ངོ་བོ་བུམ་དབང་གི་ངོ་བོ་བདེ་ཆེན་སྐྱེས་པ་ར་དབང་བསྐུར་བ་དེ་ག་རེད། བ་དེ་སྐྱེས་སོང་སོང་བསམ་མོས་པ་བྱས། དེ་ནས་ཆུ་ཡི་ལྷག་མ་ཡར་སྤྱི་གཙུག་ཏུ་ཡར་ལུས་པ་ལ་བརྟེན་ནས་དེ་ནས་གཙོ་བོ་ལ་དེ་ནས་རྡོ་རྗེ་སེམས་དཔའི་དབུ་རྒྱན། རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་སོགས་རིགས་བདག་གི་དབུ་རྒྱན་སྒྲུབ་ཐབས་ལྟར་དང་བཅས་ཏེ། འདི་ཡི་རིགས་བདག་རྣམས་ཀྱི་སྐུ་མདོག་ཕྱག་མཚན་རྣམས་དབང་ཆོག་ལས་འབྱུང་བ་ལྟར་ཡོད། ད་དབང་ཆོག་ནང་ང་ཚོ་ག་ལ་དེ་དབང་ནང་འབྱུང་བ་ནང་བཞིན་སྐུ་མདོག་འོད་དཔག་མེད་སྔོན་པོ་དམར་པོ་བ་དེ་མཛེས་པ་དེ་ག་རང་རེད། སྣང་སྣང་སྐུ་བ་དེ་དབང་ཆོག་ནང་སོང་ནང་བཞིན་རྒྱལ་བ་རིགས་ལྔ་ཡོད་རེད་བ་དེ། ཡུམ་དང་བཅས་པ་དེ་ལ་ཡུམ་དང་བཅས་པ་བསྒོམས་ན་ལུས་ཚང་མ་སྣང་མ་ཚང་། ཡུམ་དང་བཅས་པ་བསྒོམས་ན་ཡག་པ་རེད། ཡུམ་བསྒོམ་མ་ཐུབ་ན་བྱས་ཡུམ་རྐྱང་པ་བསྒོམས་ན་འགྲིག་དེ་ལྟར་ས། དབང་བསྐུར་བས། དེ་ནས་ཀར་ཡ་རྒས་དང་བགྲེས་པ་དང་ཐ་མལ་གྱི་སྣང་ཞེན་སེལ་བ་དང་ཟེར། དེ་དབང་བསྐུར་བ་ལ་བརྟེན་ནས་ག་རེ་ཟེར་ན་དགོས་པ་ག་རེ་ཡོད་ཟེར་ན། ང་རང་ཚོ་རྒས་རྒན་རྒས་རེད་བ། ནད་ན་ཡག་དེ་རྒས་དང་དེ་ཚོ་དང་། བགྲེས་པ་དེ་བགྲེས་པ་དེ་ནི་བདེ་སྟོང་གི་བགྲེས་པ་དང་། དེ་ཐ་མལ་པའི་སྣང་ཞེན་པ་སེལ་བ་ཡོད། ཡང་ཡང་འདས་དགོངས་ཀྱི་སྣོད་དུ་རུང་བ་དང་། སྔགས་བཟླ་ཡག་དེ་ཚོ་དགོངས་པ་དེ་སྣོད་དུ་རུང་བ། དཔེར་ན་དཀྱིལ་འཁོར་དགོངས་པ་སྣོད་དུ་རུང་བ་རེད། དབང་ཁང་དུ་ཐོབ་དགོས་ར་དེ་དབང་བསྐུར་ཇི་ལྟར་བྱེད་དགོས་ཡ་དེ་ཞེས་སོགས་ཀྱི་ལས་འགྲུབ་པ་དང་རེད་བ། བྱང་ཆུབ་ཀྱི་སེམས་ཉམས་པ་གསོ་བ་དང་། དམ་ཚིག་དང་སྡོམ་པ་ཉམས་པ་གསོ་བ་དང་། མ་འོངས་པ་ན་སངས་རྒྱས་ཀྱི་དབང་བསྐུར་བའི་དགོས་པ་ཡོད་པ་དང་། དེ་དབང་བསྐུར་ཇི་ལྟར་བྱེད་དགོས་དགོས་པ་དེ་ལ་མང་པོ་བཤད་སོང་བ་དེ་ཚོ་རེད། དེ་ག་ཚོད་མ་ཡིན་པར་དེ་ཚོ་སེམས་ནང་ཉར་ནས་འདི་འདྲ་བྱས་ནས་དེ་དབང་བསྐུར་ཇི་ལྟར་བྱེད་ཀྱི་ནི་ཡག་པོ་འདུག་བ། དེ་རེད། དཔེར་ན། རང་གི་རྒས་ཀྱིས་མི་ཚུགས་པ། སྒྲིབ་པ་སྦྱང་བ། ཐ་མལ་གྱི་སྣང་ཞེན་སེལ་བ། དེ་ནས་སྔགས་བཟླས་པའི་དགོངས་དོན་དུ་དོན་དུ་སྣོད་རུང་བྱེད་པ་དང་། ཞེས་སོགས་ཀྱི་ལས་འགྲུབ་པ་དང་། ཞེས་སོགས་རང་ཅག་མ་ཡ། ཡང་དེ་ནས་བྱང་ཆུབ་ཀྱི་སེམས་ཉམས་པ་གསོ་བ། དམ་ཚིག་ཉམས་པ་གསོ་བ། ཡ། ད་ང་ཚོ་བདག་བསྐྱེད་སྦྱངས་པ་བདག་འཇུག་ལེན་མ་ཐུབ་ནས་དབང་གི་རྗེས་འདིར་དམིགས་པ་ཡག་པོ་བྱེད་ཀྱི་ཡིན་ན་དེ་ཚོ་གསོ་གི་ཡོད། དེ་མ་འོངས་པ་ན་སངས་རྒྱས་ཀྱི་སངས་རྒྱས་ཀྱི་རོ། སངས་རྒྱས་ནས་ངོ་མ་དབང་བསྐུར་བ་དེ་ཡི་བག་ཆགས་བཞག་པ། ཡ། རི་དྭགས་ཀྱི་འབྲེལ་པ། རི་དྭགས་བ་ན་རི་དྭགས་སྦྱིན་དགོས་ཡ་ག་རེ་ཟེར་ན། རི་དྭགས་ཀྱི་དེ་འབྲེལ་དུས་སུ་དེ་ནི་གཙུག་ཏུ་འགྲོ་བ། འབྲེལ་པ་སངས་རྒྱས་ཀྱི་མ་ད་གཙུག་ཏུ་འགྲོ་བའི་བྱེད་པ་ཞིག་བཞག་རེད། བྱེད་པ་བཞག་ཨོ་བཞག་དགོས། དེ་ན་དེ་ཙམ་རི་དྭགས་རང་གི་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་དུ་བྱས་ན་ཤེས་ནུས་བསྟེན་ཚུལ་ནས་དེ་འདུག་ཟུང་འཇུག་མ་ཐོབ་ཀྱི་བར་དུ་རྒྱུད་ཐམས་ཅད་རྒྱུད་ལས་སྐྱེ་བའི་རྟེན་འབྲེལ་འོ་དེ་ནི་འགྲུབ་པ་དེར་དགོས་པ་ཆེན་པོ་ཡོད། ད་ལྔ་པ་ལ་གསུམ་དང་མཆོད་པ། མཆོད་པ་དང་བསྟོད་པ་དཀྱིལ་འཁོར་བསྒོམ་པའོ། དང་པོ་ནི་མཆོད་གནས་ཉེར་སྤྱོད་དང་བཅས་པ་བྱིན་གྱིས་རློབ་ཚུལ་སྔར་དང་འདྲ་ལ་ཟེར་ཏེ་བྱིན་གྱིས་རློབ་ཚུལ། དེ་ནས་སྔར་སྤྱན་དྲངས་པའི་ལྷ་མོའི། ད་སྔར་སྤྱན་དྲངས་པ་ཡོད་ལ་མཆོད་པའི་ལྷ་མོ་དང་བཅས་པ་སྤྱན་དྲངས་རེད། ང་ཚོ་འཇིགས་བྱེད་ཞིང་རང་གི་སྣོད་ཁུང་ལ་སྤྲུལ་པའི་མཆོད་པའི་ལྷ་མོ་རྣམས་མཆོད་པར་བྱས་སྣོད་ཁུང་ལ་བཅུག་པ་རེད་བ། ད་བཅུག་མི་དགོས་སྤྱན་དྲངས་གསར་དུ་སྤྱན་དྲངས་ཡ་དེ། གཞལ་ཡས་ཁང་གི་མདུན་ནང་ལ་བཞུགས་ཡོད་རེད་བ། འོ་དེ་གི་མཆོད་པ། མཆོད་པའི་ལྷ་མོ་རྣམས་མཆོད་པར་བསམས་ནས་རང་བསམ་ལ། འབུལ་ཚུལ་ནི་ཟེར་གྱི་བདག་ཉིད་ཆེན་པོས། ཆེན་པོ་གསལ་སྒྲོན་དང་། འགྲེལ་པ་མཐའ་དཔྱོད་སོགས་ནས་གསུངས་པ་ལྟར། མཆོད་པའི་སྐུ་དང་། ཐུན་མཚམས་ཀྱི་རྣལ་འབྱོར་ལ་ཡང་དེ་ནི་ཁུ་ཡོད། མཆོད་པའི་ལྷ་མོ། སྒོམ་ཚུལ་ནི་ཟེར་ཏེ་ད། ཐུན་མཚམས་ལ་དེ་ཚོ་གང་ག་སྒོམ་ཚུལ་ནི་དེ་ནི་རྗེ་རིན་པོ་ཆེས་གསུངས་ཡོད་རེད་ཟེར། ཕྱི་ནང་གི་གཟུགས་ཐམས་ཅད་ཟེར། ཕྱི་ཡི་གཟུགས་ནང་གི་གཟུགས་དེ་དུས་རྒྱུན་དུ་ཐུན་མཚམས་ཡང་སྒོམ་དགོས་རེད། མཆོད་པའི་སྐབས་སུ་ཡང་སྒོམ་དགོས་ཀྱི་ཡོད་རེད། དཔེར་ན། རེད་བ། ཆབ་གསང་སོགས་ཀྱི་རྣལ་འབྱོར་ཟེར་མཁན་ཡོད་རེད་བ། གང་སྣང་ཐམས་སྒྲ་གྲགས་ཐམས་ཅད་སྔགས་སུ་འཆར་བ། གང་སྣང་ཐམས་ཅད་ལྷ་ཡི་སྐུ་ཡི་ཆབ་གསང་། དྲན་རྟོག་ཐམས་ཅད་དེ་ནི་ཐུགས་ཀྱི་ཆབ་གསང་ཟེར་བ་དེ་རེད་བ། དེ་ནང་བཞིན་ཕྱི་ནང་གི་ཟེར། ཕྱི་གི་ནང་གཟུགས་དེ་ཕྱི་ཡི་གཟུགས་ནང་གི་གཟུགས་གཉིས་ཡོད་རེད་བ། ཕྱི་ཡི་གཟུགས་ག་རེ་བཞག་ཟེར་ན་ནི་ང་རང་ཚོ་ག་ས་ད་ཕྱི་གི་གཟུགས་དེ་བཞག་ནང་གི་གཟུགས་དེ་ག་རེ་བཞག་ཟེར་ན་རང་ཤེས་རྒྱུད་ཀྱིས་བསྡུས་པའི་དེ་ནི་གཟུགས་འོ་གཟུགས་དེ་བཞག་ཕྱི་ནང་གི་གཟུགས་གཉིས་ཡོད་རེད་ད། འདི་ར་ད་ནི་གཟུགས་ཧ་གོ་གི་རེད་བ་རེད། གཟུགས་ཟེར་བ་ཟེར་དོན་མ་རེད། དབང་པོ་དངོས་ཀྱི་ངོས་ནས་གཟུགས་དེ་རེད་བ་ད། དབང་པོ་དངོས་ཀྱི་ཡུལ་དེ་གཟུགས་དེ། འོ་དེ། གཟུགས་ཀྱི་སྐྱེ་མཆེད་གཟུགས་ཀྱི་སྐྱེ་མཆེད་ཐམས་ཅད་གཟུགས་ཀྱི་སྐྱེ་མཆེད་ཐམས་ཅད་ཡོངས་སུ་ཁྱབ་པ་ལས། དེ། ཕྱི་ཡི་གཟུགས་ནང་གཟུགས་ཐམས་ཅད་གང་མིག་མཐོང་ཚད་གང་ག་དེ་ནི་གཟུགས་སུ་གྱུར་མ་རེད། འཇིག་རྟེན་དབྱེར་མེད་ཀྱི་ངོ་བོར་གཟུགས་སུ་གྱུར་མ་རེད། དེ། གཟུགས་སུ་གྱུར་མ་རེད། ལག་པ་པདྨོ་འདབ་ལྟར། པདྨོ་འདབ་མ་ལྟར། མེ་ལོང་བཟུང་ནས་དེ་ནི་ཞི་བའི་མིག་གིས་ལྟ་ཞིང་མུ་ཏིག་གི་ཆུན་པོ་འཆང་བ། ནུ་མ་རྒྱས་པ་དེ་ཚོ་ཚིག་དེ་ནང་བཞིན་རེད་བ་ད། དེ་གང་ཡང་རྒྱས་ཤིང་། ནུ་མར། ནང་པར་ཐུབ་པར་གོས་སྟེང་སེར་བྲིས་ཤིང་རོ་སྨད་མཛེས་པར་བསྟན་པ་དང་བསྟན་པར་བསམ་ཟེར། ད་ལྟ་དེ་ག་གཅིག་པོ་ཞིག་ཀྱང་གང་ག་ལས་མཆོད་པའི་ལྷ་མོ་དེ་ཏིང་འཛིན་དཔལ་ལེ་མོ་གི་ནང་བཞིན་ཟེར། དེ་བཞིན་དུ་སྒྲ་རྡོ་རྗེ་མོ། རྡོ་རྗེ་གླུ་ལེན་པ་གླུ་ལེན་ཞིང་པི་ཝང་གི་སྒྲ་སྒྲོག་བཞིན་པར་བསམ་པ་དང་། དྲི་རྡོ་རྗེ་མ་ནི་དྲི་དུ་གར་བྱེད་ཅིང་། ནོར་བུ་དང་སྣོད་དུ་ག་པུར་ལ་དང་ཨ་ཀ་ར་དང་ཙན་དན་སྦྲུལ་གྱི་སྙིང་པོ་དང་། ག་པུར་སོགས་ལ་བསྲེས་པའི་དེ་ནི་དྲི་བཀང་བ་ཕྱོགས་བཅུར་དྲི་བཟང་པོ་ཁྱབ་པར་བྱས་པའི་དེ་ནི་བསྐྱེད་པ་དང་། རོ་རྡོ་རྗེ་མ་ནི་ཡང་རོ་རྡོ་རྗེ་མ་ཟེར་བ། གསེར་དངུལ་ལ་སོགས་པའི་དེ་ནི་གཞོང་པ་རྣམས་ལས་རིན་པོ་ཆེ་ཡི་སྣོད་སྣ་ཚོགས་སྣ་ཚོགས་པའི་དེ་ནི་གང་བ་དང་། ལྷ་ཡི་བདུད་རྩིས་བཀང་བ་བཟུང་བ་བསམ་པ་དང་། རེག་བྱ་རྣམས་དེ་ནི་རེག་བྱ་རྡོ་རྗེ་མ་དང་རེག་བྱ་ཐམས་ཅད་རེག་བྱ་ལ་11་བཞག་ཡོད་རེད། ང་རང་ཚོ་རེག་བྱ་11་ཐམས་ཅད་རྡོ་རྗེ་མ་ལ་བསྐྱེད་ནས་རེག་བྱ་རྡོ་རྗེ་མ་ལ་བསྐྱེད་ནས་གང་ག་ཕུལ་དགོས་རེད། བསྐྱེད་ནས་དེ་ནི་ རེག་བྱ་རྡོ་རྗེ་མ། རྡོ་རྗེ་མ། མཚན་ཐམས་ཅད་ཀྱིས། རྒྱན་ཐམས་ཅད་བརྒྱན་པ་ཡིན་པ་རེད། མཚན་ཐམས་ཅད་ཟེར་འདུག་རེད། མཚན་ཐམས་ཅད་མ་རེད། རྒྱན་ཐམས་ཅད་ཀྱིས་བརྒྱན་པ་ཡིན་གྱི་རེད། ཁྲོ་གཉེར་གསུམ་གྱིས་བསྡུས་པ། ཁྲོ་གཉེར་དཔྲལ་བ་གསུམ་དུ་བསྡུས་པའི་མཛེས་པའི་སྐེད་པ་ཤིན་ཏུ་ཕྲ་བ་སྟེ། ཕྲ་བ། ལྟེ་བ་ཡངས་ཤིང་གཡས་སུ་འཁྱིལ་བ། རོ་སྨད་དང་གདོང་གཏུབ་པ། འགྲོས་དལ་ཞིང་སྒེག་པ། ཐམས་ཅད་ཀྱང་བཞིན་འཛུམ་ཞིང་ཆགས་པའི་མིག་གིས་ལྟ་བར་བསམ་པར་གསུངས་ཏེ་ཟེར་ཏེ། མེ་ཏོག་མ་ལ་སོགས་པ་མཆོད་པའི་ལྷ་མོ་གཞན་ལ་ཡང་རིགས་འགྲེ་ཟེར་ལ། བསྟན་འཛིན་དཔལ་ལྡན་མའི་ནང་བཞིན་རེད་ནས་བཞག་ཞིང་། གཞན་ཡང་ཏིང་ངེ་འཛིན། གཞན་ཡང་བསྟན་འཛིན་དཔལ་ལྡན་མའི་སོགས་ནས་འབྱུང་བ་ལྟར་དགོངས་དགོས་པས། དེ་ལྟ་བུའི་དེ་ནི་རྣམ་པ་ཅན་གྱི་མཆོད་པའི་ལྷ་མོ་མཆོད་རྫས་ཐོགས་པ་བསམ་གྱིས་མི་ཁྱབ་པ་སྤྲུལ་ཏེ། མཆོད་པའི་གཙོ་འཁོར་ཐམས་ཅད་ཀྱི་ཐུགས་རྒྱུད་ལ་ཟག་པ་མེད་བདེ་ཆེན་ཁྱད་པར་ཅན་སྐྱེས་པར་བསམ་ལ། རང་ཡང་གཙོ་བོ་ལ་ཡང་རང་མཆོད་པའི་ལྷ་མོ་ཚོ་ཕུལ་རང་ལ་ཕུལ་བར་བསམ་པ་དང་། ཨོ་དེ་འདི་ར་དེ་ནི་དངོས་སུ་དེ་ནི་བྱུང་བ་ཆུ་གནས་ཉ་མཆོད། ཆུ་གནས་ཉ་མཆོད་ཟེར་ནི་ཆུ་སྲུང་ཉ་མཆོད་རེད་ན། ཆུ་སྲུང་ཉ་མཆོད་འདི་ལས་བཀོད་ས་ཨ་སྒང་དཔལ་ལྡན་ཨིན་ཙམ་ན་ར། ཉ་མཆོད་དེ་མེ་ཏོག་ཉ་མཆོད་རི་མོ། རི་མོ་དྲུག་རི་མོ་དྲུག་དང་ཡོད་པ་དྲུག་པ་ནང་ན་ཡིན་ལ། འདོད་འཇོ་བུམ་བཟང་འདོད་འཇོ་ཟེར། འདོད་འཇོ་བུམ་བཟང་རྗེ་རིན་པོ་ཆེ་གསུང་ཡ་དེ་རྒྱན་ཕྱུག་བདག་ཅན་ཡོད་རེད་མ་ཟད། མཆོད་པ་གཞན་རྣམས་ཀྱང་ཆོག་པར་གསུངས་སོ། མཆོད་པ་གཞན་མི་ཉོ་འགྲིག་རེད་ཟེར་རེད། རྒྱན་ཕྱུག་སྐབས་ནང་བཞིན། དེ་ལྟ་བུའི་ཕྱི་བུམ་དབང་དང་འབྲེལ་བའི། ཕྱི་བུམ་དབང་དང་། ཕྱི་བུམ་དབང་དང་ནང་བསྐྱེད་རིམ་དང་འབྲེལ་བའི་མཆོད་པ་ཡིན་ས། ད་འདི་ལས་མཆོད་པ་འདི་ལས་ཕྱི་བུམ་དབང་དང་ནང་བསྐྱེད་རིམ། བསྐྱེད་རིམ་དང་འབྲེལ་བའི་བུམ་དབང་ཡིན་ས། ད་ཉ་མཆོད་ལྔ་དང་རི་མོ་ལྔ་ཙམ་འབུལ་བ་དེ། དེ་ནས་ནང་མཆོད། ནང་མཆོད་སྔར་བྱིན་གྱིས་བརླབས།